ཡང་ཚང་མ་ལོ་ཞོགས་པ་བདེ་ལེགས། ད་དེ་རིང་ང་ཚོ་དེ་ལ་ཡོད། གླེ་ལ་དུས་མོ་ཆེ་ལ་ནི་མེ་ལ་དེར་འགྲོ་ཡོད། དེ་འདྲའི་འཚང་ཁ་ཚ་བོ་ཡོད་རེད། དེ་ལ་ཅིག་འགྲོ་དགོས་བསམས། མེ་ལ་འགྲོ་རེད་ད་དུས་མོ་ཆེ་ལ། ནོ་མ་མ། འདི་ལ་མ་ཆ་ཨ་ཁ་ཆ་རེད། དང་པོ་པུ་ར་བོ་ཁ་རི་གང་ཚར་ཆུ་ཡོད་ཤག་ཤི་ཏུ་ཁོ། དུས་མོ་ཆེ་ལ་ཅིག་འགྲོ། སངས་རྒྱས་ཚེ་རིང་ཨ་ཅག་ངང་སྒྲོལ་མ་ལ་ལྟ་རོགས་ལ་ཡེ། ཨ་ཅག་ངང་སྒྲོལ་མ་ལྟ་དགོས་ལ་སི་ཁི་ནི་ཤོད་ལ་ཟ། དེ་ནང་ལ་བསྐྱལ། དེ་འདྲ་བྱས་ནས་ང་གྲ་རིག་འགྲོ་ཤ་ཡིན། ཅ་ལག་དེ་ཚོ་དཔེ་ཁེའུ་རག་གི་ངས་སྟོན་གོ་ཨ། དུས་མོ་ཆེ་ལ་ག་འདྲས་འདུག་སྔོན་མ་འགྲོ་ཡིན་ན་རྐང་པ་བཞག་ས་ས་ཆ་མེད་ད། ད་ལྟ་བ་དང་པོ་ང་མཆོང་དགོས་ད་རྒྱུག་ཤུ་རྒྱག་རྒྱུ་རེད། ཊ་ཕིག་ཞེ་པོ་འདུག་ག་པག་ཅི་ཡ་གོ་དེ། གེ་འགྲམ་ལ་པག་ཅི་ནི་ཤ་ཡིན། ཉོབ་ཀྱི་འདུག་ཁྱེད་འགྲོ་ཡ། ཨེ་འདྲ་ཊ་ཕིག་འདུག་ཉོབ་བེད། ད་ཡ་ལ་ད་པག་རག་གི་ཁོ་ར་མ་རེད་དེ་ཁོ་ར་རྒྱབ་དེའོ་ཁྱེད་ར་ཨ་འདི་ནས་གོམ་པ་རྒྱབ་འགྲོ་ཤ་འོ་བསམས། འགྲམ་ལ་ད་ར། གཞན་པ་ནམ་རྒྱུན་ག་རེ་འདི་ག་མེད་ད། དེ་རིང་དུས་མོ་ཆེ་རེད་ལ་ད་འཚང་ཁ་ཏོ་ད། ཧུ་སྟོན་གོ་ཨ་ངས། ཨ་ཡོ་ད་མ་ནི་ཏིང་ཏིང་ནི་འགྲོ་ད། ཡག་ཏོ་མིག་ཤི་གོན་གོ་དཀོན་མཆོག་གསུམ། དང་པོ་ནས་འདི་ཡོད་ར། གནམ་འཐིབས་དེ་དོ་མིག་མཐོང་ལ་མ་མཐོང་ལ་རེད། ཨོ་ཤིཊ། དེ། ད་འདི་ཚོ་པུ་ར་བཙོང་ངེར་ད་དེ། ཧང་མ་སྟ་ཡང་འདི་ལུག་གི་སྤུ་གི་བཟོ་རྒྱུ་ཡིན་ན་གཡག་གི་ཡིན་ན། དེ་འདི་པུ་ར་བཙོང་ངེར་ད། དེ་རིང་ཏིས་ཁེ་བུ་ལ་བཏང་གི་ཡོད་སྐད་ཆ་རེད། ཅི་ཧ་གོ་ར་དེ་ཡང་སྦྱིན་བདག་ཧ་གོ་ར་ཁེ་བུ་ལ་བཏང་ཡོད་མེད། ད་དེ་བ་ནས་ཁོ་རང་འགོ་བཙུགས་འདུག་ད། བ་ཟར་ཡོད། དེ་ཅོག་ཙེ་སེལ་སྒང་ལ་འགྲོ་གི་འདུག་དེ་རིང་འགྲོ་ཡོད་རྒྱུ། ཕྱི་ལོགས་ནས་འོང་བཀྲམ་དང་ནམ་རྒྱུན་འདི་བཀྲམ་གྱི་མ་རེད། དེ་རིང་དེ་ལ་བཀྲམ་དང་དེ་རིང་མེ་ལ་ཊའིབ་འགྲོ་དུས་མོ་ཆེ་རེད་ལ། ད་གླེ་མར་ཀེཊ་ལ་ལེན་སྟོན་གོ་ལོ་དཀྱིལ་མ་ལ་ལེན། ང་ད་སི་ལིམ་པིང་པེག་ན་ཞིག་གྱོན་ནི་ལེ་ཡོད་ད་རིང་པོ་རིང་པོ། དེ་རིང་གནམ་གཤིས་གྲང་མོ་འདུག་མདང་དགོང་ནས་ཡ་གནམ་གཤིས་འཐིབས་ནས་ཉི་མ་ཤར་འགྲོ་ཕྱིན་མ་སོང་། ཆ་འགྲོ་དེ་ཚོ་ཨེག་སོ་ལ་བཏང་འདུག་ཆ་འགྲོ། ཚོང་ཁང་ཁ་ཤས་ཁ་ཤས་བར་འདྲེ་དང་ཁ་ཤས་ན་སེལ་ལ་བཏང་ག་འགྲོ་ཡོད་ར། གླེ་གི་མ་ས་ཆ་རང་ངན་ལས་སུ་འགྲོ་ཡོད་གི་ཕལ་ཆེར། ང་རང་བསམ་སེ་རེད་ད་ཡང་། ག་རེ་ཡིན་ད་ཧ་གོ་མེད་ད། མང་ཆེ་ད་དགུན་ཁ་ལ་གནས་ནི་ཁོ་མང་ཁ་ཤས་ཁ་ཤས་དགུན་ཁ་ལ་འགྲོ་འདོད་པ་ནི་རེད། དེ་ཚོ་ད་ནམ་རྒྱུན་ནས་ཕྱི་ལོགས་བཀྲམ་གྱི་རེད། ནང་ལོགས་ཚོང་ཁང་འགྲམ་ལ་ཡོད་སོ་སོ་མདུན་ལ་བཀྲམ་གྱི་རེད། ནམ་རྒྱུན་ནི་ཚང་མ་ནམ་རྒྱུན་རོ་ཞིག་ཏུ་འདི་ལྟ། ང་ནོར་འདི་དོ། ང་ག་བ་ཡིན་པ་ད་ཧ་གོ་མ་སོང་ད་ར། སྤོ་ལོ་གོ་རང་ར་རེད་ཟེར། སྦག་སྦག་ཕར་ཤ་ནས་ཡག་པོ་ཞིག་སྤོ་ལོ་གོ་རང་འདི་ནས་སྦག་སྦག་འགྲོ་ས་མི་འདུག་ཟེར། སྦག་སྦག་གཡུག་ཤོག་སེ་ཀལ་བྱས་འགྲོ་ས་ཡོད་ས་མ་རེད་ཕལ་ཆེར། སྤོ་ལོ་གང་ཚ་རིང་པོ་བར་ད་བ་ཡོང་འདི་གེད་ནས་ར། ང་ནམ་གྱི་གོམ་པ་རྒྱག་མ་ར། མིས་གོམ་པ་རྒྱབ་ནས་ཡུལ་ཐག་རིང་པོ་འགྲོ་གོ་མ་ར། ནང་ལ་ད་གོམ་པ་རྒྱབ་ཡ་ཡིན་པ་ར། དབུགས་ས། སངས་རྒྱས་ཚེ་རིང་ནས་ཨ་ཅག་ངང་སྒྲོལ་མ་རྩ་ལ་བཞག་ཡིན། ང་འདི་ག་ལི་ཧ་གོ་མེད་ད་དེ་ཁོང་ཚོ་རྒྱབ་རྒྱབ་འགྲོ་དེ་ཁོང་ཚོའི་བོད་འདི་ལ་སྤོ་ལོ་གོ་རང་འགྲོ་ཡ་ཡིན་གྱི་རེད། ལ་ང་ཤིང་གོ་མར་ད་འདི་ནི་མི་རྒྱབ་རྒྱབ་འགྲོ་དེ་ཤ། ཧ་ར་དབུགས་ས་ས། ད་གླེ་ལ་དེ་ནི་ལོ་10། 2015་གླེ་ཡིན་ད། ད་ག་སེ། ན་འདི་ལ་ང་ཤེས་མི་འདུག་ང་། ཁོང་ཚོ་རྒྱབ་རྒྱབ་འགྲོ་ཡ་ཁོང་ཚོ་གོམ་པ་འགྲོ་དེ་ཤི་ཡ་ཡ། ཡང་མར་བབས་པ་ཡིན། ལྷའི་དགོན་པ། ཡང་མར་བབས་པ་ཡིན། དེ་མ་ག་རོ། ག་ལེ་འགྲོ་བ་ཞེས་ལམ་ཁ་ནོར། དང་པོ་ད། དུས་མོ་ཆེ་ཁོ་རང་ག་བ་ཡ་ཧ་མ་གོ། ད་ཁྲོད་དེ་ཡང་། སྤོ་ལོ་ག་ར་ར་ང་བསམ་ས་ད་དེ་འདྲའི་བ་ཛར་ད་སྟོང་པ་ཅི་ཡིན་ན་བསམ་ས། ད་ལྟ་དེ་སྟོང་པ་སྟོང་རྐྱང་སྤོ་ལོ་ག་ར་ལ་ད་འཚང་ཁ་ཡོད་ཀྱི་རེད་ངས་སྟོན་གོ་ཨ། དེ་རེད་དུས་མོ་ཆེ་མེ་ལ་ཨ་མ་ཐ་ལ་ཐ་ལ་ག་འདྲ་རང་རེད། 50ка, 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 50ка. ཀོ་པི་རའིཊ་ལ་རའི་ཉེན་ཁ་འདུག་ང་ཕ་གི་གང་གང་ཙ་ནི་བི་ཌིའོ་བཟོ་ཕ་གི་འདུག་གང་གང་ཙ་ནི། མེ་ལ་ད་དུས་མོ་ཆེ་མེ་ལ། Gang pedigree. ये भी हमें क्लाइंट कर। हमसे फर्ज लियो, तेरे हमसे बेहतर नहीं। 7.5 मेरी जी, उसकी 3.11। ད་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 བཙོང་ངན་པུ་ར་ཟ་ཡ་བཏུང་ཡ། 60% discount ནི་སི་ཤུས་དང་དེ་འདྲ། ད་གི་གང་ཙའོ་ཙམ་ད་ཛ་ཡ་མི་འདུག་ལང་ཀ་ཁོ་ར་མི་འདུག་ཛ་ཡ། ད། ཨ་མ་དཀོན་མཆོག་གསུམ་ཐོག་ད། ཨ་མ་མ་མ། ཁོ་ལ་ཁོ་རང་ཆུང་ཆུང་འགྲོ་ཡོང་མ་རེད་ད། དཔེ་ཆེན་པོ་རེད་བ། ང་ཚོ་གཞིས་ཆགས་ལ་པོ་ལོ་གྷ་རའུན་ཌི་ཅིག་ཡོད་རེད་ད། བཱ་སི་ཀེ་ཊི་གྷ་རའུན་ཌི་ཡོད། ཕུཊ་བོལ་རྩེ་ས་ཐང་ཅིག་ཡོད། འོ་དེ་གསུམ་བཞི་དོན་དེ་ནི་པོ་ལོ་གྷ་རའུན་ཌི་རེད་ད། ག་འདྲ་ཆེན་པོ་མི་མང་པོ་འདུག་ད་ད། ཨ་མ། ད་ངས་ནང་ལོགས་འཛུལ་སྟོན་གོ་ཨ་སྐྱིད་པོ་ལ་འཛུལ་ནི། ཡང་ཡོད་འགྲོ་འདུག་འཚང་ཁ། ཡང་ད་འགྲོ་ས་མེད་རྒྱུ་དེ་འདྲ་ད་མི་འདུག་ཡང་འགྲོ་ས་དེ་འདྲ་ལམ་ཁ་ཏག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 ་བཞག་འདུག་ད། སེལ་ཕི་སི་ཊིག་ཁྱི་མེད་ར། སེལ་ཕི་སི་ཊིག་ཁྱི་ལེན་ཏག་ཏག་མེ་ཏོག་སྙིང་རྗེ་མོ་འདུག་འདི། ད་ད། མེ་ཏོག་ཙམ་ཡ་ཅི། ཨི་རེ་རེ་ལ། ཨོ་གོང་ཆེན་པོ་འདུག་གཅིག་ལ་450ཡིན་སྲིད། ཡང་འདི་ཉོ་ན་ཞག་ས་ཡང་ཉོ་དགོས་ར། འོ་འདི་འདི་འགྲོ་སོང་ཐེ་བ་ཆགས་ཀྱི་རེད། ཞག་ཞིག་ད། རྫུན་མ་དེ་འདྲའི་ད་ང་ཞེ་དྲག་དགའ་ཡི་མེད། དེ་ཀོ་ཧྥི་མག་དང་དེ་འདྲ། ཨོ་དེ་ཀམ་ནི་གི་དེ་ཀམ་ནི་གི་མིག་ཤེལ་ཁེ་པོ་ལ་བཏང་གི་འདུག་ཆེ། འདིར་ད། ར་ཧྥ། ར་ཧྥ་ག་ཅི་རེད་ཤག་ཡག་པོ་འདུག་ད་ཡང་། ད་ཞྭ་རོ་མིག་ཤེལ་ཅིག་ཆེ་གོ་ར། ཞྭ་རོ་མིག་ཤེལ་ཆེ་ར་ད། ནག་པོ་ཡིན་ཧྥི་རི། ཨི་ར་ཧྥ་ག་ཅིག་རེད་ད། ར་ཧྥ་ག་ཅིག་ཀམ་ནི། ཡག་པོ་ལ། ལབ་ན་ང་ཤེས་མི་འདུག་ར་ཕ་ཀམ་ནི་ཡིན་ཟེར། ཡག་པོ་འདུག་ར་ཕ་བདུན་བརྒྱད་ལ་བཏང་གི་འདུག་ཁྱེད་ཚོ་ཚང་མ། དེ་རིང་ཉི་མ་དང་པོ་རེད། ཉི་མ་གཉིས་པ་སང་ཉིན་པའི་ཡོད་ད། ད་སང་ཉིན་ད་ཡོང་བདེ་ལང་ད་མེད། ད་འོ་ད། འདྲ་མི་འདྲ་འདུག་ད་ཕ་རེམ་འདྲ་མི་འདྲ་འདུག་བདུན་བརྒྱད་ཡིན་སྲིད། གང་ཚར་བདུན། སྐེད་པ་དེ་སྙིང་རྗེ་མོ་འདུག་ཕྱུ་པ་སྒང་ལ་སྐེད་པ་ལ་བལྟས། ག་ཚོད་རེད་ཨ་ཅག་འདི་ལ། ཆུང་བ་འདི་ལ་1500་རེད། ཨ་ལེ། ངའི་སྐེད་པ་འདི་གམ་འདེད་ཀྱི་དེ་ལས་ཅག་སྙིང་རྗེ་མོ་སུ་ཏྲ་ཏྲ་བོ་སྙིང་རྗེ་མོ་དེ་འདུག་ཕ་གི་ལ་ཅོག་ཙེ་དེ་འདྲ་འདུག་ཅོག་ཙེ་དེ་འདྲ་ལ་ངས་བི་ཌི་ཡོ་བཟོ་བ་ཨ། ཅོག་ཙེ་དེ་འདྲ་སྟོན་པ་ཨ། ཕ་གི་ད་མི་སྟོན་པ་ཨ། གཅིག་པུ་ལེན་ན་ཡག་ག་འདུག་ད་འཚང་ཁ་ཚ་བོ་ར། གཅིག་ལྟ་གཉིས་ལྟ་བྱས་ན་མང་པོ་འགོར་གི་ར་རོགས་པ་ཡོད་ན། First class. ཅོག་ཙེ་དེ་ངའི་ནང་ལ་ཡོད་ངེས་འགྲོ་མི་འདུག་ཁེའུ་ཡིན་གྱི་རེད་འོ་འདི་ད། ཁེའུ་ལ་ནས་ཆ་ལ་3000་ནི་བྱེད་ཀྱི་རེད། མེ་ཏོག་རྫུན་མ་སྙིང་རྗེ་མོ་འདི་བཙོང་ཡོད་འདུག་ད། ད་འདི་པུ་ར་སེལ་ལ་བཏང་གི་རེད་ལ་འོ་ད་དེ་རིང་། ང་ནང་ལོགས་འཛུལ་དགོས་མེད་ད་བཀྲམ་བསྡད་འགྲོ། ད་འདི་འགྲོ་ས་མི་འདུག་སྐམ་པོ་ཡོད་ར་འོ་དེ་དྲིན་ཆེན་གྱི་དེ་ཤོང་འགྲོ་འདུག་དེ། ཤིང་གི་ཅོག་ཙེ་ཁོ་ནས་བྱུང་ཡོད་འདུག་དཀོན་མཆོག་གསུམ་དེ། སྙིང་རྗེ་མོ་འདུག་དེ་ནང་ལ་བཞག་ལ་སྙིང་རྗེ་མོ་འདུག་ལྗང་ཁུ་འདྲ་བོ་ཅིག་དེ་ཡང་སྙིང་རྗེ་ནག་འགྲོ་འདུག་དེ། ཉོ་ནི་བྲོས་དེ་འདྲ་འདུག་ད་པོཊ་དང་དེ་འདྲ་ད་ཡོད་མེ་ཏོག་ཨར་ཊི་ཕི་ཤལ་མེ་ཏོག་མཉམ་ལ། སངས་རྒྱས་ཚེ་རིང་གིས་ཏག་ཏག་བཟོས་བཞག་རེད་དེ་འདྲ་ཉོ་ན་ད། དེ་ལེ་གིན་སི་འདུག་ར། ལེ་གིན་སི་སྙིང་རྗེ་མོ་འདུག་ནང་ལོགས་ནས་150་ཡིན་ཟེར། ཡོད་ཀ་ལར་ཡོད་ན་གཉིས་གསུམ་ཉོ་དགོས་བསམ། ཨ་ནི་འདི་གོས་ཐུང་གི་རེ་ཀ་ལར་ག་ཅིག་འདུག་སྒོར་མོ་200་ཡིན་ཟེར། ཨ་ནི་ལེ། ཨི་ཙ་པི་ཀམ་ཅོ་མེ་ད། དོ་སི་ནི། དོ་སི་ཀམ་ཅིག་ཆག་ཅོ་དེ་ཟེར། ཨི་མ་ནི། ཨི་ཏོ་མི་རེ། ये होने से एक दो पीस, तीन पीस लेना, कलर अलग अलग होने से। དེ་ཏོ་ཁོ་འདུག་ཀོ་ཊོན་ག་ཅི་རེད་དོ། ཨིན་ནར་ལེ་གིན་སི་ཏོ་ཡ། ཡག་པོ་འདུག་ཡ་ད་འགྲོ་གོ་ཕ་གིའི་ཟུར་ནས་ར་ཚུར་ཟུར་བར་དུ་སླེབས་ད་ལྟ་གི་ལྟ་གི་ར། དེ་ལས་ནི་ཁོ་རང་ག་འདྲ་གཅིག་དང་ཕྱེད་ཀ་འགྲོ་སི། ཚ་ལ་ཤོ་ལ་ཐང་ག་དོ་གཅིག་ཉོ་ཡིན་ར་ཡིན་ན། ནང་ལིག་ར་སྟོན་གོ་ལ་ག་རེ་ག་རེ་ཉོ་ཡིན། ཡ་ད་འགྲོ་ད་སངས་རྒྱས་ཚེ་རིང་གི་མི་ལ་བཅོལ་བྱས་ད། ཟ་ཡ་དེ་འདྲ་ད་ཟ་ཡ་ལམ་མེད་ར་ཟ་ཡ་འདོད་པ་མེད་ར། ནང་ལ་བ་ཤང་པ་ལེ་བཟོས་བྱས་བ་ཤང་པ་ལེ། འོ་དེ་ཟ་ཡ་ཡིན། ད་འགྲོ་ར། ད་ཞིག་ད་དེ་ནས་ད་ག་འདྲ་མང་པོ་འདུག་ད། ད་འགྲོ་ང་ནི་བ་པ་རེ་ས་8་བར་དུ་དགོངས་པ་རྒྱན་འགྲོ་བར་ད། 8་བར་དུ་དགོངས་པ་རྒྱན་མ་འགྲོ་ན་མེད། ཨོ་སོ་རི། དེ་ད་ལྟ་ཡོང་རྐྱང་ཡོང་རྐྱང་རེད་ཤི་དེ་དེ་ནས་ཡང་བཀྲམ་ཤི། དེ་ཚོ་རང་དེ་ང་ལ་ཕི་ཊིང་རག་གི་མི་འདུག་ཕི་ཊིང་རག་གི་ཡོད་ན་དེ་ཚོ་རང་འཇམ་པོ་འཇམ་པོ་བདེ་བོ་ར། སྐམ་དྲགས་ན་ཡང་སྐྱོན་འདུག་ཅ་ལག་ཡ་རག་གི་མི་འདུག་རྒྱགས་དྲགས་ན་ཡང་སྐྱོན་འདུག་ད་ལས་རྐྱང་རེ་ཞིག་མི་བདེ། ད་ང་ལོག་འགྲོ་ཡ་ཡིན། ཕྲུ་གུ་མི་ལ་བཅོལ་ཤོག་ད། དེ་ནང་ལ་ཟ་ཡ་བཏུང་ཡ་དང་གང་ཚ། མི་ག་འདྲ་མང་པོ་འདུག་ར། ད་དེ་ནི་མ་ང་ལོག་འགྲོ་ཡ་ཡིན། སྙིང་རྗེ། སོ་ད་ག་འདྲ་མང་པོ་སླེབས་འདུག་དེ་ནས་མོ་ཊ་ཡར་སླེབས་བཏང་གི་མི་འདུག་ཨ། ཐིག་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 དེ་ནས་ཁོ་རང་བཙོང་ཉེན་འདུག་དེ་མེ་ཏོག་དང་། དེ་གྲུ་འཛིན་དེ། ག་འདྲ་མང་པོ་སླེབས་འདུག་དེ། ཨ་ཡ། ཡ་ད་ནང་ལ་ཅ་ལག་བཞག་ཡིན་པ། ཅ་ལག་བཞག་དེ་སངས་རྒྱས་གླིང་ག་འགྲོ་ཡ་ཡིན། ཨ་ཅག་ངང་སྒྲོལ་མ་སྐད་ཁོ་རང་ཤོར་ཏེ་ཅ་ལག་པུ་ར་ཕར་གཡུག་ཚུར་གཡུག་བྱེད་ཀྱི་འདུག་ལ་ནི། ཨ་ཡ། ཨ་ཅག་ངང་སྒྲོལ་མ་ལས་ཀ་བྱེད་བཅུག་མི་འདུག་ཟེར། ཁོ་རང་མཉམ་དུ་བསྡད་བསྡད་ལབ་ཀྱི་འདུག་ཟེར་སངས་རྒྱས་ཚེ་རིང་གིས། ཨིས་པ། ཨ་མ་ང་དང་ངའི་ཊ་ཕིག་ཁོ་རང་ལ་ར་ཆུ་ཚོད་1་མ་ཟིན་སྐོར་ཟེར་ཡ། ཨ་མ་མ་དེ་འདྲའི་ཊ་ཕིག་འདུག་ལོ་ཡོང་ག་ལ་མ་ལ་ཡ། ཙེ་རེག་ཙེ་རེག་ཙེ་རེག་ལན་ཏིས་ཏིས་ལ་ཀ་འོ་ཁེ་གི་འདུག་རྒྱབ་ལོགས་ནི་ར་དཀོན་མཆོག་གསུམ་འདི་མ་ཁ་ར་བས་ཐར་གི་ཡ། ཞེ་རང་ཚོ་ད་ཞུས་མ་སོང་། ཊ་ཕིག་མོ་ཊ་མང་པོ་ར་ཡ། དག་ལན་ཏིས་ཅིག་ཞུས་སོ་ཝེ། ཕ་ཊ་ཕ་ཊ་ཀ་ཡིན་ར་འདི་མ་ཁ་ར་མ་སི་ཡ་ལན་དོ་ཞུ་ཡིན་ད་ལ་ཡིན་པ་གི། དེ་ངས་གར་གོ་ཆ་མི་འདུག་ར་འོ་དེ་ཁ་ཚུམ་དེ་ངས་གཞན་པ་ད་དོ་ཁོ་རང་ཞུས་ཤོག་བསམ་ཐར་སོ་ས་ཀྱང་ཅིག་ཁྱེར་བསྡད་ཤི་འདུག་ཡ་ད་སངས་རྒྱས་ཚེ་རིང་ལེན་ག་འགྲོ། སངས་རྒྱས་ཁ་ཅིག་དེ་ད། ཨ་ར། ས་མོ་བལ་ག་བག་ཏ་ལུ་ཕ་ལ། ཝེ། ཝེ་མ་མ་ཁྱེར་ཆ་དེ་ཤི་ད་ཝེ། ཁ་ཅིག་དེ་མོ་བལ་བག་ཏ་ལུ་ཕ། པ་སྐེ་ག་རང་ག་ཏེ་ཧ་ཀི་ཏུ་ལ་གོ་མ་དོ་ཏེ་མོ་ལ་ན། བི་ཐ་ལི་མོ་ར་མོ་ར་དང་མེ་ཉམ་པ་ལེ་ཀུ་ལ། ཨོ་ལ་གོ་ར་ལ། ཡ་ད་སླེབས་ཚར་ཡིན་ནང་ལ། ཨ་ཅག་ངང་འགྲོ་མ་ནང་འགྲོ། ཉུང་ཁ་ལ་སོས་ཤི་འདུག་ཉུང་ཁ་ལ་ས་ཏེ་སངས་རྒྱས་ཁྲིད་ཁྱི་ནི་ལེ། སངས་རྒྱས་ཏོ་ད་གནམ་གྲུ་ཉེ་ཡིན་པ་ངེད་ཀྱི་གནམ་གྲུ་རྩེད་མོ་རྩེད་དེ་ཤི། མ་རེད་ཨེ་འདྲ་མ་རེད་ཨ་མ། དེ་ལས་ད་ལས་ད་ཨེ་འདྲ་མ་རེད་ཨ་མ། ཨེ་འདྲ་སྙིང་གི་ར་ཁོ་རང་ག་འདུག་རེད། སངས་རྒྱས་འདྲ་པར་བཀོན་ཤག་ཨ་ཡ། ཊ་ཕིག་ལ་ཡ་མང་པོ་ལྷག་ར་ཨ་མ། དཔུང་པོ་ན་མཇིང་པ་ན་ལྟོ་གོ་ན། དེ་འདྲ་ཊ་ཕིག་ཨ་མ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 ། དུས་མོ་ཆེ་ལ་འདི་འདྲ་རེད་ད་ཁྱེད་ཚོ། ལ་དྭགས་ལ་མི་ངན་དེ་ཚོ། ཨེ་འདྲ་མེད་ལ་ཡང་ཡོད་ད། དུས་མོ་ཆེ་ལ་ནི། ད་ལོ་ད་དངོས་གནས་ཁོ་ར་པས་སྔོན་མ་ད་ང་ཧང་མེད་ར། སྔོན་མ་སྔོན་མ་ཐེངས་མ་གཅིག་ད་ཧེལ་མེཊ་གྱོན་ད་སབ་ར། སྔོན་མ་སྔོན་མ་ཐེངས་མ་གཅིག་འགྲོ་མྱོང་ར། དེའི་ཤུལ་ལ་ལོ་མང་པོ་འགྲོ་མེད་ར། དེ་ཟིན་ཐེངས་མ་གཉིས་པ་རེད་ང་དུས་མོ་ཆེ་ར། དེ་སྐབས་སུ་ད་རྩེད་མོ་རྩེ་འདྲ་མི་འདྲ་ཡིན་འདྲ་ཡོད་མ་རེད་ད། ད་ལྟ་ད་རྩེད་མོ་རྩེ་ཡ་དང་འདྲ་མི་འདྲ་འདུག་དཀོན་མཆོག་གསུམ། ད་ཇ་ཞིམ་པོ་ཅིག་སྐོལ་བཏུང་ཡ། ཇ་བཏུང་འགྲོ་འདུག་ཡ་ད་ཇ་ཅིག་སྐོལ་ཡིན། ཇ་ཅིག་བཏུང་ད། འདི་ད་ལྟ་ནས་ཡིན་ད། ནག་འགྲོ་ཐང་སང་ཡ། སྙིང་རྗེ་མོ་ཐང་སང་ཀ་ལར་གི་སིམ་པལ་འགྲོ་ཆེ་ཧང་སང་ཡ་ཧར་པོ་མེད་རྒྱུ་ཆེ། ད་སངས་རྒྱས་ཚེ་རིང་ལས་ཀ་ཏོ་ད། སྐབས་ཆུ་བཞི་གན་དུས་ཡིན་ད་ཡང་སྟོན་ཚ་སྐོ། ཨ་མ་མ་མ། བ་ཛ་ལ་གར་ཀུ་ཆ་ཟ་མེད་ཅིག་གང་གཏོང་མེད། ཨ་ཡ། གཞན་པ་ང་སང་ཉིན་འགྲོ་བསམས་ད་ཡང་སང་ཉིན་དེར་ཁ་འགྲིག་ཨེ་འདྲ་བྱས་ནས་ཕལ་ཆེར་འགྲོ་ཡ་རག་གི་མ་རེད་བསམས། འོ་དེ་གི་ར་དེ་རིང་འགྲོ་ཤ་ཡིན་ཨ་ཡ། ཡ་ད་དེ་རིང་ག་རེ་ཉོས་ཡིན་ངས་སྟོན་དགོས་ལ། མང་པོ་ཞེ་དྲག་ད་ཉོས་མེད། གཅིག་ད་ད་ག་རང་ཀབ་པི་བཞི་ཉོས་ཡིན། ཀབ་ཡ་རྐང་བཞི་ཉོས་ཡིན། ཨ་ནི་གཅིག་ནི་སངས་རྒྱས་ཚེ་རིང་གི་གནམ་གྲུ་ཉོས་ཡིན། ཨ་ནི་སྟོན་དགོས་ཨ་ར། ཨ་ལྷ་མོ་ཚོང་ཁང་ཁོ་རང་བཙལ་བཙལ་བཙལ་ཐོབ་རོགས་མ་བྱེད། ང་སླེབས་སླེབས་ལ་ར་ང་རྣ་བ་འགྲོ་མཁན་ཚོན་ཁྲ་མི་འདུག་རྫོགས་ཚར་ཤི་ར། ཨ་ལྷ་མོ་ཚོང་ཁང་ཁོ་རང་གི་ཨིན་སི་ཊ་གྷ་རམ་ནང་འདི་ང་འདི་ཡག་པོ་དཔེ་མཐོང་སོང་། ཀོ་ཊན་གྱི་རེད་འདུག་ད་སི་ཊེ་ཆི་བལ་ཡོད། ལེ་གིན་སི་ཊའིབ་འགྲོ་ཡ་ནང་འཇམ། ཝེ། དེ་ཡང་ཅོག་སོག་དུ་དང་མིག་མ་བསྟན་ཡོད་ར་ཏུ་དང་། ཨ་ལེ་མི་འདུག་མི་འདུག་ང་གར་དུ་བསམ་སོང་ཀྱོག་ཀྱོག་རེད་འདུག་བསམ་སོང་། ཨེ་འདྲ་ཕྱིན་ན་ཡ་དེ་ལྟ་དེ་ག་འདྲ་ཡིན་ན་བསམ་སོང་། ཨེ་འདྲ་འགྲོ་འདུག་གཅིག་འདི་ཉོ་ཡིན། འདི་གསུམ་ཉོ་ཡིན། ཀ་ལར་ལོགས་ཀ་ལོགས་ཀ་ཡ། ཡ་ད་པུ་ར་གི་རེ་རེད་ད། གི་རེ་མ་འདྲ་མ་འདྲ་ཡ། འདི་ཌཱརཀ་གི་རེ་རེད། འདི་ཡང་ག་རེ་གི་རེ་ཡིན་ན་ཧ་གོ་མ་སོང་། འདི་ད་གི་རེ་ཁོ་རང་དཀར་པོ་འདི། དཀར་པོ་དཀར་རྐྱང་མ་རེད། གི་རེ་དཀར་པོ་འགྲོ་འདི་ཨོ་འདི་རེད། སང་གི་འདི་ཁེ་ཤི་ད་མ། ཨ་ཤི། ཨ་མ་ནང་འཇམ་རེད། ཨ་མ་འདི་རྩེད་མོ་རྩེ་ཡ་མ་རེད། ཨ་ནི་ཨོ་ཨ་ལྷ་མོ་ཙམ་འདི་ཉོས་ཡིན་པ། ཡང་མགོ་དུང་ད་ང་ཤོང་གི་རེད། ང་ཤོར་ཡོད་ད། མགོ་དུང་དེ་ང་ཡང་པིང་ཀ་ལར་གི་ཉོ་དགོས་བསམ་ས། པིང་པི་ལེན་འགྲོ་ཞུ་དུ་ད་ར། ཨིན་སི་ཊ་གྷ་རམ་ནང་ལ་ཨ་ལྷ་མོ་གི་སྟོན་གི་འདུག་ར། འོ་དེ་མི་འདུག་ང་ལེབ་ལེབ་ལ་རྫོགས་ཚར་ཤག་ཨ་ནི་མགོ་དུང་། མགོ་དུང་ད་སེམས་འདི་ཁོ་རང་མེད་གི་ཨ་རམ་བྱས་ནས་ཤོང་འགྲོ་གི་ར། མོ་ཨ་ཅེ་མ་ཨ་ལྷ་མོ་གི་འདྲི་ལ་ཡི་ད་ད་ད་ཧན། ཚེམ་བུ་བིཤ། སྐེད་པ་ཨེ་འདྲས་བྱིན་གྱོན་རེད་ཟེར། མགོ་དུང་ད་ང་དཔེ་ཡག་པོ་ཤོང་ས་འདུག་ར། སི་ཊེ་ཆེ་བལ་འདུག་ང་འདི་འདི་དོགས་པ་འདུག་ར། འདི་ཤོང་གི་ཡོད་ན་མིན་ན་བསམ་སོང་། ད་ལྟ་རང་ཊ་རའི་བྱེད། འདི་མ་ཤོང་ན་ཕངས་ས་རེད། འདི་སྙིང་རྗེ་མོ་ད་ཡ། འདི་མཉམ་དུ་ཤོང་གི་ཡོད་མ་རེད་ད་འདི་པིང་། ཊ་རའི་བྱེད་དགོས་ར། དབྱར་ཁ་དེ་འོ་ལ་ར་ཨིན་ནར་མཉམ་དུ་གྱོན་ན་ལེན་པོ་ཡོང་ས་རེད། སྙིང་རྗེ་མོ་ཡོད་ས་རེད། ཡང་ང་ལ་ཆུང་རེད། ཆུང་འདྲ་ཏོ་ཧོ་ཤི་འདུག་བསམ། ད་ལྟ་འདི་ཧ་ནི་སྒང་ལ་གྱོན་དགོས་ར། ཧ་གོ་མ་སོང་ད་རྗེས་ལ་ཨིན་ནར་ནང་ལ་ག་རེ་ཨིན་ནར་མཉམ་དུ་ག་འདྲས་ཡོང་གི་རེད་ར། གཞན་པ་གནང་རོགས་འདུག་དེ་ཡ། ཨིན་ནར་མཉམ་དུ་གྱོན་འགྲིག་ཤག་ཀྲོབ་ཊོབ་འདྲ་བོ། ཀྲོབ་ཊོབ་འདྲ་བོ་རེད་ཤག It's fitting with the मैं देखूं जो तुझको तो प्यास भरे तू रो तू रो། སྨྱོན་པ་ནང་བཞིན། འོ་དེ་འགྲོ་ཅི་ཡ་རེད་ཤི་ལ་ཡ་ཅ། ཨིན་ནར་མཉམ་དུ་གྱོན་ན་ལེན་པོ་ཡོང་ས་རེད། ད་ལྟ་ཧ་ནིག་མཉམ་དུ་ཡང་ཤི་ཧང་སང་ཡ་དེ་འདྲ་མི་འདུག་འགྲིག་ཤི། ང་དེ་གནང་འགྲོ་ཐོངས་སི་ར་དེ་མགོ་དུང་། སྐམ་པོ་ཡོད་ན་ར་དུག་ལོག་གོན་ནི་འགྲོ་ཡ་དེ་འདྲ་གོན་ནི་རག་གི་འདུག་ཨ། གཞན་པ་ང་འདི་གཉིས་ལ་ར་ང་བུ་མོ་སྐྱེས་ནས་ང་དཔེ་རྒྱགས་པ་ཆགས་ས་འདི་སྐབས་སུ། དུག་ལོག་ག་རེ་གོན་ན་ར་འགྲོ་གོ་ཡོད་མ། ཨེ་ན་རྡོག་རྡོག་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 སྐྱིད་པོ་ཁྱོན་ནས་མི་འདུག་དེ་ངེད་ཀྱི་ཌའེཊ་ཅིག་བྱས་ཡིན་པ། ཌའེཊ་བྱེད་དུས་སྐབས་སུ་དེ་སྐམ་པོ་ཆགས། ཛ་མ་ལ་ང་ད་ཡ་ཌའེཊ་བྱེད་ན་ཚོགས་དེ་འཆི་བོ་ཁྱིང་མི་འདུག་ད་དྲང་པོ་ལོ་ལམ་སང་ཕན་གྱི་འདུག་ཡག་པོ་འདུག་ང་དེ་གནང་འགྲོ་ར། ཨ་ཚོ་དུག་ལོག་གོན་དགོས་འདུག་དྲང་པོ་དྲང་ག་དེ་ཚང་མ་དབྱར་ཁ་ལ་གོན་རེ་ཞིག་ཨིན་ནར་མཉམ་དུ། ལ་ད་ལ་ད་དབྱར་ཁ་ལ་ཏིས་ཏིས་གོན་དགོས་ཁེག་རེད་ད་ཡང་། སྦག་སྦག་འགྲོ་འགྲོ་ན་ཡ། ཧ་ཡ། ད་ག་རང་ཉོས་མང་པོ་དེ་འདྲ་ཉོ་མེད་རང་ཁ་ཅིག་ན། ད་ལྟ་དགུན་ཁ་ཚར་ཚར་ར། ཡང་ཤ་ཤ་ར་དུག་ལོག་ཆོ་མི་འདུག་ཇེ་ཀེཊ་དེ་འདྲ་ད་མ་ཤི་ཉོ་དགོས་མེད་ར། ལོང་ཇེ་ཀེཊ་ཁོ་རང་ཤི་སུ་ཡོད་ང་ལ། ལོང་ཇེ་ཀེཊ་ལ་འདི་འདྲའི་ལོང་ཇེ་ཀེཊ་ལ་ཡིན་ད། འདི་འདྲའི། འདི་འདྲའི་རིང་པོ། སི་ལི་པིང་བེག་ནང་བཞིན། དེ་ཚོ་ངའི་ཨ་ཅག་གིས་ནི་མ་ཀེ་ན་ཌ་ནས་བསྐུར་རྒྱུ་རེད། དེ་འདྲའི་གཅིག་པ་གཅིག་རྐྱང་ཀོ་ལི་ཊི་གཉིས་ཀ་ལར་གཉིས་ཡོད། གཅིག་གྷི་རེ་ཀ་ལར་བྷི་ལེག་ཀ་ལར། ཨ་ནི་གཞན་པ་དེ་ལོང་ཇེ་ཀེཊ་གཉིས་དེ་འདི་རེད། བྷི་ལེ་ཛར་རེད། བྷི་ལེ་ཛར། གཅིག་ད་ང་རང་ཉོ་རྒྱུ་རེད། ཨེ་ན་ནི་ར།